རེད། ད་རིང་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ལོ་25་འཁོར་བའི་གི་དུས་སྟོན་དང་སྟབས་བསྟུན་བྱས། ཨ་ནི་དུས་ཐུང་འགྲེམས་སྟོན། དམིགས་བསལ་གྱི་དུས་ཐུང་འགྲེམས་སྟོན་བོད་ཀྱི་བུད་མེད་ཅིག་ང་ཚོ་དབུ་འབྱེད་གནང་ཡོད་རེད། འདི་གི་ནང་ཚན་གཙོ་བོ་འདི་ད་ང་ཚོ་ཆབ་སྲིད་ཀྱི་འགྲེམས་སྟོན་ཡིན་དུས། ཆབ་སྲིད་ཀྱི་ཐད་ལ་ཨ་ནི་ཅིག་བུད་མེད་འདས་གྲོངས་སུ་སོང་བ། གཙོ་བོ་1951་ནས་ཕྱིན་ད་བར་དུ་བུད་མེད་དཔའ་མོ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེ་དེ་བཞིན་རྒྱལ་གཅེས་པ་མང་པོ་བྱུང་ཡོད་རེད། ཨ་ནི་རང་ལུས་མེར་སྲེག་བཏང་མཁན་ཡང་ཅིག་2009་རྗེས་ལ་མང་པོ་བྱུང་ཡོད་རེད། དེ་ཚོ་ཚང་མ་ང་ཚོ་གི་ཚབ་མཚོན་དུ་ཨ་ནི་ད་རེས་ང་ཚོས་དེ་འགྲེམས་སྟོན་སྙིང་བསྡུས་ཤིག་ཞུས་ཡོད་རེད། དེ་དེ་བཞིན་བརྒྱ་ཆ་15་20་ཅིག་ཆབ་སྲིད་དང་མི་འབྲེལ་བ། ད་དཔེ་ཆ་བཞག་པ་ན་ང་རང་ཚོ་གི་ཆོས་ཕྱོགས་ནས་ཨ་ནི་མཁའ་འགྲོ་མ་སྐད་གྲགས་ཆེན་པོ་ཕུལ་དུ་བྱུང་བའི་གི་རྣལ་འབྱོར་མ་དེ་འདྲ་མང་པོ་འདུག་དེ་འདྲའི་བྱས། དེ་དེ་བཞིན་ཡང་ཤེས་ཡོན་ནང་ལོགས་ལ་ལྷ་ལྕམ་ཚེ་རིང་སྒྲོལ་མ་ལགས་ནས་བྱས་ནས་ཨ་ནི་ང་ཚོས་ད་ལྟ་མང་པོ་ཅིག་ད་ཅིག་གི་རབ་དང་རིམ་པ་མང་པོ་ཅིག་གི་ང་ཚོས་སྙིང་བསྡུས་ངོ་སྤྲོད་ཅིག་ཞུས་ཡོད་རེད། དེ་ནས་ཡང་སྤྱི་ཚོགས་ཞབས་ཞུ་གནང་མཁན་ཆུང་མཐའ་ཀོ་རེན་ལགས་འདྲ་བོ་ཡིན་པ་ཡིན་ན་སྤྱི་ཚོགས་ཞབས་ཞུ་ད་ཅིག་ཡུན་རིང་པོ་ཞིག་གནང་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ང་ཚོའི་སྨན་པ་བློ་བཟང་སྒྲོལ་མ་ལགས། དེ་ཚོ་གིས་ང་ཚོའི་གི་བརྒྱུད་བྱས། ང་ཚོའི་དམིགས་ཡུལ་གཙོ་བོ་དེ་མ་འོངས་པ་དང་ད་ལྟའི་གི་ང་ཚོའི་བོད་པའི་གཞོན་སྐྱེས་དམིགས་བསལ་བུད་མེད་རྣམས་ལ་ད་ཅིག་སེམས་ཁུར་དང་ཨ་ནི་ཅིག་ཁོ་རང་ཚོ་གི་བྱས་བཞག་པའི་གི་བྱས་རྗེས་དེ་ཚོ་ཡིད་ལ་བཅངས་བྱས། ཨ་ནི་ཁོ་རང་ཚོ་གི་རྒྱུན་བསྲིངས་ནས་རོ་ང་རང་ཚོ་གི་འཐབ་རྩོད་ལ་མུ་མཐུད་ནས་གནས་ཐུབ་ཡས་དེ་ང་ཚོ་གི་ད་ཅིག་ག་ཞུ་དགོས་རེད། དགོས་དམིགས་གཙོ་བོ་དེ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཀྱི་དུས་ང་ཚོས་ད་འགྲེམས་སྟོན་འདི་གི་མཐའ་མ་དེ་ལ་གཟིགས་པ་ཡིན་ན། བུད་མེད་དཀྱུས་མ་མང་པོ་ཅིག་ང་ཚོ་གི་ཅིག་ག་ཞུ་བ་རེད། གྲགས་ཅན་དེ་འདྲ་མེད་པ་བྱས་དཀྱུས་མ་མང་པོ་ཅིག་དམིགས་བསལ་ད་ལྟ་རྒན་པ་གཞོན་པ་ཨ་ནི་བར་མ་མང་པོ་ཅིག་ང་ཚོས་དེ་སྒྲིག་གཤོམ་ཞུས་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་ཡང་ཨ་ནི་ཅིག་གི་དེ་སྔ་འདས་པའི་གི་དཔའ་མོ་དང་ཨ་ནི་རྒྱལ་གཅེས་པ་མང་པོ་ཅིག་གི་དམིགས་ཡུལ་དེ་ཡིད་ལ་བཅངས་བྱས་ཨ་ནི་གོམ་པ་མདུན་སྤོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ལ། འདི་ང་ཚོས་ཀྱི་ད་དམིགས་ཡུལ་དེ་ཡིད་ལ་བཅངས་བྱས་ཨ་ནི་ད་རེས་ཀྱི་དུས་ཐུང་འགྲེམས་སྟོན་འདི་བཟོས་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ང་ཚོ་བུད་མེད་ཚོ་ལ་དངོས་གནས་དྲང་གནས་འཇོན་ཐང་ཡོད་རེད་ད། བློ་སྟོབས་འདུག་ག་ཨུ་ཚུགས་ཞེ་དྲག་འདུག་འདི་ང་ཚོ་ལོ་ག་ལ་གང་འཚམ་སླེབས་སླེབས་བར་དུ་མི་དང་མཉམ་དུ་གཤིབ་བྱས་ལས་ཀ་བྱས་བསྡད་ཙང་ཡིད་ཆེས་ཀྱི་ཐོག་ནས་ངས་ཞུ་གི་ཡོད། ད་ག་ནང་བཞིན་བོད་པ་ཅིག་ཡིན་པའི་ཆ་ནས་སྤོབས་པའི་ཐོག་ནས་ཞུ་གི་ཡོད། བྱས་ཙང་བུད་མེད་ཚོ་ན་བུད་མེད་རྣམ་པ་ཚོ་ཡིན་པ་ཡིན་ནའི། ད་དུང་ཡིན་ནའི་ཧུར་ཐག་པ་ཐག་གནང་བ་ཡིན་ན་ཁྱད་པར་ཆེན་པོ་བཟོ་གི་རེད་བསམ་པའི་ཡིད་ཆེས་ཡོད། དེའི་ནང་ནས་གལ་ཆེ་ཤོས་དེ། གལ་སྲིད་རྣམ་པ་ཚོས་འཁྲུངས་ས་སྐྱོན་བྱས་ཨ་མ་གནང་གི་ཡིན་པའི་འདོད་པ་ཡིན་ན་ཨ་མ་ཡག་པོ་ཐོན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་དེ་འདུག་བ། བྱས་ཙང་ཨ་མ་ཡག་པོ་ཐོན་ཟེར་དུས་ཡང་ཨ་མ་ཟེར་དུས་ནང་ལ་འཛུལ་བྱས་གཞན་དག་ག་གེ་མ་བྱས་པ་དེ་གཅིག་པོ་གིས་ཕན་ཐོགས་ཀྱི་མ་རེད། ཨ་མ་ཟེར་དུས་གང་ས་ཅི་ཐད་ནས་བསམ་བློ་བཏང་བྱས་ནས་ཨ་མ་ཡག་པོ་ཐོན་ཡ་ལ་ཡང་བསམ་བློ་བཏང་ཡ་མང་པོ་འདུག་བ། བྱས་ཙང་དེ་འདྲ་སོང་ཙང་དུས་ཚོད་དེ་ཐུགས་ལ་བཞག་པའི་ཐོག་ནས་ང་ཚོ་གོམ་པ་ཅིག་བརྒྱབ་པ་ཡིན་ན་རྩ་ནས་ནོར་གི་མ་རེད། འཛམ་བུ་གླིང་ནང་ལ་ནི་བོད་ཀྱི་བུད་མེད་ཀྱི་རྒྱལ་དར་རྦད་དེ་འཕྱར་ཆོག་ཡག་གི་གཞི་རྩ་དེ་ཡོད་རེད། ཨ་ནི་དེ་འདྲ་ཅིག་ག་ཞུ་རེད། བོད་རང་ནང་ལ་ཡང་དེ་འདྲ་ཅིག་བྱུང་བའི་ང་ཚོ་ཡིན་ནའི་སྨོན་ལམ་རྒྱག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་ཡིན། ཐུགས་རྗེ་ཆེ།